ལྷན་རྒྱས་ཁྱེད་རྣམ་པ་བདེ་མོ་ཡིན། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལས་ལྷན་འཛོམས་བྱུང་བར་སྙིང་ཐག་པ་ནས་དགའ་བོ་བྱུང་ཡོད། གསན་མཁན་རྣམ་པ། ཞང་ཞུང་ཤེས་རིག་ནི་སྦྲང་ཚ་རང་ཡུལ་ནས་ས་སྐྱེས་རྡོ་སྐྱེས་ཞེས་པའི་རིག་གནས་རྙིང་བ་ཟིག་རེད། ཆུ་མགོ་གངས་ལ་ཐུག་ཅེས་པའི་དཔེ་ལྟར། བོད་ཀྱི་ཤེས་རིག་གི་འབྱུང་ཁུངས་མང་བ་ཟིག་ཡང་ཞང་ཞུང་ཤེས་རིག་དང་འབྲེལ་བ་ཆེན་པོ་ཡོད་གི། རེད། དེ་ནི་དེ་རིང་གི་ལེ་ཚན་ནང་ང་ཚོས་ལྷོ་ནུབ་མི་རིགས་སློབ་ཆེན་གྱི་དགེ་རྒན་ཆེན་མོ་རྒན་ཤར་བ་ཐོགས་མེད་ལགས་གདན་འདྲེན་བྱས་ཏེ། ཞང་ཞུང་ཤེས་རིག་གི་འདས་པའི་ལོ་ཟླ་དང་ད་ལྟའི་གནས་བབ། མ་འོངས་པའི་མདུན་ལྗོངས་སོགས་ཀྱི་སྐོར་ནས་རྒྱུས་ལོན་ཟིག་ཡིན་ཙམ་ཟིག་བྱ། ཡ། དགེ་རྒན་ཁྱོད་བདེ་མོ། རེད། བཀྲ་ཤིས་བདེ་ལེགས། རེད། ད་ཁྱོད་རང་ཉིད་ཀྱི་ཡང་འདི་གི་ཞིག་གི་ཧུར་ཐག་འབད་ཐག་ལས་ད་རུང་ཁྱོད་རང་གི་མྱི་ཚེ་དང་འབད་བརྩོན་ཁ་ཚང་འདི་ཞང་ཞུང་ཤེས་རིག་དང་ཞང་ཞུང་ཞིབ་འཇུག་གི་འདི་ཕྱོགས་འདི་ཕེབས་ཀྱི་ཡོད་གི་མོ། ད་ཡིན་ན་ད་ཁྱོད་རང་གིས་བལྟས་ན་མ་འོངས་པ་ཡིན་ན་ཅིག་ད་ཅིག་ཞང་ཞུང་ཞིབ་འཇུག་ཤེས་རིག་འདི་ཞིབ་འཇུག་བྱེད་མཁན་དང་བྱེད་པའི་མི་སྣ་སོ་སོ་ལ་ཡང་ཅིག་ཞང་ཞུང་ཤེས་རིག་འདི་ཞིབ་འཇུག་བྱས་ན་དེའི་ཕྱོགས་མཉམ་འཇོག་དགོས་ས་དང་ཧ་ཅང་གི་དོ་སྣང་བྱེད་དགོས་པའི་དོན་དག་གང་དག་ཟིག་ཡོད་གི་འདུག། ད་དེ་དག་པོ་ད་ཅིག་གཞན་པ་ཟིག་གིས་ཤེས་དགོས་དོན་གི་ད་དེ་ཙམ་མོ་ཟིག་མ་རེད། ད་ནང་གི་ང་རང་རང་གི་གོ་བ་ལོན་ཚུལ་ཟིག་དེ་མ་ན་ཀ་ཆ་ཟིག་ཡོད་གི། ད་དེ་འདི་ལོ་འདི་མ་མོ་ཟིག་ག་ད་ཅིག་དཔེ་ཁྲིད་འདྲ་མོ་ཟིག་བྱེད་དགོས་ཤེས་ཡོད་གི། ད་ཞིབ་འཇུག་འདྲ་མོ་ཟིག་ཅིག་བྱེད་དགོས་ཤེས་ཅིག་ཡིག་མིག་བྲིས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 ་གི་ད་གོ་བ་ལོན་རྒྱུ་ཟིག་དེ་མོ་ཟིག་ཡོད་གི་ཡ། ཅིག་ད་ཆི་རེད་ཟེར་ན་གི་ཡིན་གཅིག་མིན་གཉིས་རང་རང་གི་ཕ་མེས་ཡང་མེས་དེ་བོད་སྐད་ཤེས་ན་གི་ལྷ་རུ་མཐོང་གོ། འདྲེ་གི་མཐོང་མི་ཉན་གི། དེ་དེ་སྐད་ཆ་དེ་ངས་བཤད་ལེ་མ་རེད་ཨ། དེ་ཏང་ཀྲུང་དབྱང་གི་དེ་བཤད་གི་ཡོད་ལེ་རེད། ད་ཅི་ངས་དེ་འདི་ནས་བཤད་དོ། དེ་འདི་ཡིད་ཆེས་ཡིད་རྟོན་བཞི་ཟེར་གོ་ལོ་དེ། ཡིད་ཆེས་ཆེན་པོ་བཞི། ཡིད་རྟོན་བཞི། ཨོ་ཡ། དེ་ཟེར་གོ་ལོ་དེ། དེ་རྒྱུ་མཚན་དེ་ཆི་བཤད་གི་ཟེར་ན། ཨོ། རིག་གནས་ལ་ཡིད་ཆེས། ཨོ་ཡ་ཨོ་ཡ་ཨོ་ཡ། དེ་ཡིན་གཅིག་མིན་གཉིས་རང་རང་གི་རིག་གནས་ལ་ཡིད་ཆེས་ཟེར། ཨ་ཅོ། ཀྲུང་གོ་གི་རྒྱལ་ཁབ་འདི་ལྟ་བུ་ཡིན་གྱི་ནང་གི་མི་རིགས་56་ལས་གྲུབ་པའི་ཁྱིམ་ཚང་ཆེན་པོ་ཞིག་རེད་པས། ཡིན་ན། ཨོ། དེ་མི་རིགས་རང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 ་གི་འདི་ཡབ་མེས་ཡང་མེས་གི་རིག་གནས་དེ་ཞེ་གི་མཐོང་ཆེན་བྱེད། ཡག་ག་ཟིག་གི་བརྩིས། འཛིན་སྐྱོང་སྤེལ་གསུམ་ཡག་པོ་བྱེད་ཀྱི་ནང་གི་དེ་ཀྲུང་གོ་གི་རིག་གནས་དེ་ག་འདྲ་ཞིག་ཡིན་གྱི་རེད། ཡ་མཚན་པ་ཞིག་ཡིན་གྱི་རེད། དེ་ཡང་འདི་མི་ནི་ང་ནང་གི་ཨ་ཆོ་བོད་གི་དེ་བཤད་སྲོལ་དེ་ཡོད་ལེ་རེད། ཨ་ཆི་ཟེར། རྐྱེན་གཅིག་གིས་ནི་གང་འགྲུབ་པ་འཇིག་རྟེན་འདི་ན་ཡོད་མ་ཡིན་ཟེར། བྱ་བ་དེ་ཁ་ཚང་མང་པོ་ཟིག་འཛོམས་དགོས་འདུག་པས། མེ་ཏོག་གཅིག་ཡོད་གི་དེ་རང་ད་ཡག་ག་རེད་ཟེར་དེ་ཟེར་ནས་ཡག་ག་ཟིག་མི་ཡོང་ག། རེད། མེ་ཏོག་དེ་འདྲ་མིན་སྣ་ཚོགས་ཡོད་ནི་གི་དེ་དེ་རེད། དེ་ཡིན་སོང་ན་གི་བོད་གི་རིག་གནས་དེ་ཧ་ཅང་ཕུན་སུམ་ཚོགས་པ་ཟིག། དེ་མི་ཟིག་ཡིན་ན་དེ། དེ་ཡིན་དགོས་ནང་གི་དེ་ཀྱང་གནའ་སྔ་མོ་ནང་གི་ད་ལྟའི་བར་ཚོ་གི་རང་རང་གི་དེ་རིག་གནས་དེ་ག་འདྲ་ཞིག་ཡོད་གི་དེ་ངོས་འཛིན་ཡག་པོ་ཟིག་ཐུབ་དགོས་འདུག་ཡིན་ན། རེད། དེ་ངོས་འཛིན་ཡག་པོ་ཟིག་ཐུབ་ནང་གི་དེ་ཡག་པོ་ཟིག་ཡོང་གི་རེད། ད་ལྟའི་ཆོ་ཕ་མེས་ཡང་མེས་དེ་ལྟ་བུ་དེ་ཨ་ཆོ་འོ་ཅག་ག་གི་ཨ་ཕ་མ་ཟིག་ཡོད་ཤག་ཤག་རེད་པས། ད་དུས་ཚོད་མི་ལས་ད་སྐད་པོ་ཁས་ལེན་གྱི་རེད། ད་ཡོད་ད་ཡོད་ཀྱི་ད་ནི་གི་ཡང་ཆི་རེད་ཟེར་ན་གི་ཨ་མྱེས་ཡང་མྱེས་ཨ་ཕ་ཨ་མ་དེ་མི་ལོ་ཁྲི་ཕྲག་སྟོང་ཕྲག་མང་པོ་ཚེ་ཐུབ་མཁན་དེ་ཡོད་ཀྱི་མ་རེད། ཤི་ཚར་སོང་གི་རེད། དེ་ཡིན་ན་དེ་ནི་ཁོང་མ་ཤི་ལས་དེ་ཡོད་ཀྱི་རེད། དེ་ཆི་རེད་ཟེར་ན་དེ་ཆོ་གི་རྣམ་དཔྱོད་ལས་བྱུང་། དེ་ཆོ་གི་རིག་པ་ལས་བྱུང་། རིག་གནས་དེ་ཡོད་དོ་གི་ཡ། ཤེས་རབ་ལས་བྱུང་། ཨོ་ཤེས་རབ་ལས་བྱུང་བ་ཡིན་ན། ཨོ་འདི་དག་པོ་དེ་ད། ཞིག་གི་ཡག་ག་ཟིག་མཐོང་གི་འདུག། དེ་ཡག་ག་ཟིག་མ་བལྟས་ནི་གི་ཁྱོད་ཡག་ག་ཟིག་ཡིན་ཟེར་ན་གི་ད་ཡག་པོ་ཟིག་ཡོང་གི་མ་རེད་ཨ། རེད། ཨ་ཕ་ངའི་ཨ་མྱེས་དེ་ཡང་མྱེས་དེ་གི་ཡག་ག་ཟིག་མེད། ཨ་ཕ་ཨ་མ་ཡག་ག་ཟིག་མེད། ང་ད་ཡག་ག་ཟིག་ཡིན་ཟེར་ན་ད། ད་དེ་ཟིག་ག་བཀའ་འགྱུར་པ། དེ་ངས་དེ་འདྲ་ཟིག་ག་བཀའ་འགྱུར་འདུག་གི། དེ་ད་ཨོ་ཡ། དེ་ངས་ཡིན་གཅིག་མིན་གཉིས་ཏང་ཀྲུང་དབྱང་གི་འདི་ཡིད་རྟོན་བཞི་ཟེར་གི་ལོ་དེ་ཁྱོད་གོ་བ་ཡག་པོ་ཞིག་ལོན་དགོས་འདུག། དེ་རང་མྱི་ཆ་ཟིག་གི་གོང་དྲན་དྲན་ཟིག་དྲན་ལེ་ཟིག་མ་རེད། མི་དུང་ཕྱུར་13་14་ཟིག་འདི་རང་གི་འཛམ་བུ་གླིང་གི་ཕུལ་དུ་བྱུང་བ་རྒྱལ་ཁབ་དེ་མི་མང་ཟིག་འདུག་གི། དེ་ཆོ་དང་འགྲན་བསྡུར་བྱེད་དགོས་འདུག་གི། དེ་གཉིས་ནི་གྲི་ཆེ་པོ་ཟིག་ཡོད་ཀྱི་ནི་དེད་དཔོན་རེད་པས། དེད་དཔོན་གི་ངའི་གྲི་དེ་ཡག་ག་ཟིག་འགྲོ་དགོས་མ་གཏོགས་དེ་ངའི་བ་ཆེ་ཟིག་ཡོང་མི་ཉན་གི་པས། དེ་སྤྱི་གཏོང་གི་བསམ་བློ་ཟིག་གཏོང་ནི་གི་དེ་ད་ཨོ་འདི་འདྲ་ཞིག་བྱེད་རྒྱུ་ནི་ད་ཡག་པོ་ཡོད་ཀྱི་རེད་དེ་བསམ་རེད་མ་གཏོགས། ཨ་ཆོ་དེང་སང་འདི་ཕྱི་རྒྱལ་པ་ཆོ་འདི་ཀོ་ཆབ་སྲིད་ཀྱི་ཡིག་ཆ་འདི་ཅན་པོ་གི་སྐོར་དེ་མཐོང་ཆེན་མི་བྱེད་གི་ཡ། འདིའི་ཡན་ཡན་གི་བཀའ་བསྟན་འདི་མཆོག་ཏུ་གྱུར་པ་རིན་པོ་ཆེ་ཡོད་ལ་མ་རེད། རེད། དེ་ཡིན་གཅིག་མིན་གཉིས་སེམས་ཅན་གི་ཕན་ཐོགས་གི་འདུག་པས། དངོས་སུ་ཕན་ཐོགས་གི་འདུག་པས། ཆུ་འདོད་ཏི་འདྲ་ཏི་ཟིག་གི་ཆུ་མི་ཉན་གི་མོ། ཨ་ཆོ་དེ་ཡིན་གཅིག་མིན་གཉིས་དེ་རྒྱབ་རྟེན་ས་གི་རིག་གཞུང་། འདི་ དེ་ཡིན་གཅིག་མིན་གཉིས་གལ་ཆེ། དེ་ཤེས་སོང་ན་གི་དེ་ཁྱོད་ལམ་ཁ་དེ་འཆུག་འགྲོ་གི་བས། ལམ་ཁ་དེ་འཆུག་འགྲོ་གི། དེའི་ཐད་ན་གི་ཅི་ཤེས། དེ་ཐད་ན་གི་ངས་དེ་ན་གི་དེ་གཟབ་གཟབ་བྱེད་དགོས་གི་བསམ་གི་ཡོད། དེ་གཅིག་དེ། གཉིས་དེ་ཆི་རེད་ཟེར་ན་གི་གསར་རྙིང་ཐབས་ཤེས་ཟུང་འབྲེལ་བྱེད་དགོས་འདུག་འདི་གསར་རྙིང་ཟེར་དགོས་ལོ་དེ་རྒྱུ་མཚན་ཆི་རེད་ཟེར་ན་གི། ཨ་ཆོ་དོང་ཚོ་ཞིབ་འཇུག་བྱེད་མཁན་ལ་ལ་དེ་གནའ་སྔ་མོ་སྔ་མོ་ནས་ཡོད་རྒྱུ་རེད། དེ་གི་མི་ཉན་གི། དེ་ཉིད་མཐོང་ཆུང་བྱེད་མི་ཉན་གི། དེ་གཙོ་བོ་རེད། དོང་ཚོ་མུ་མཐུད་དུ་གསར་པ་ཡོང་རྒྱུ་ཡོད་རྒྱུ་རེད། ང་རང་གི་ཨ་ཆོ་གི་སྤྱིར་བཏང་གི་བསམ་བློ་གཏོང་ཚུལ་ཡིན་ན་གི་འདི་ཅི། ད་དོང་ཚོ་དེ་ལྷ་ས་ནང་གི་ཡོད་ལོ་རྡོ་རིང་དེ་བོད་ཡིག་དེ་ཏག་ཏག་ཏུ་རྡོ་རིང་ངོ་ནས་ཡོད་ལོ་དེ་དང་པོ་ལོ་རྒྱུས་རང་རོ་དེ་ཁྲི་སྲོང་ལྡེ་བཙན་སྐབས་ཟེར་བས། ད་ཨ་ཆོ་རིག་ཁ་དེ་ད་བོད་ཀྱི་རིག་གནས་དག་པོ་དེ་ད་དེ་ཡ་མ་ཟེར་ནས་བརྩི་གི་ཡོད་རེད། ད་སྲོང་བཙན་སྒམ་པོ་ཟེར་ནས་དེ་དང་པོ་བླ་བྲང་ཙམ་ཟེར་བས། ད་དེ་དུས་རྡོ་རིང་ཅུང་མི་ལག་གི་མི་ཆེ་གི་མོ། ད་རྒྱ་ནག་ཡི་གེ་དུ་ནས་ཡོད་ལ་རེད་ཨ། དེ་ཡིན་སོང་ན་གི་དེ་འདྲ་ཞིག་ད་ན་ནིང་འདི་སྟོད་མངའ་རིས་བཞུགས་ས་ནང་གི་འདི་ཅ་ལག་མང་བོ་ཟིག་ལ་ཆི་དོག་གི་བས། ཨ་ཆོ་དེ་དུས་གསེར་ནག་གསེར་ཞལ་གསེར་འབག་གསེར་གི་ངོ་བོ། གསེར་འབག་དེ་ཅན་པོ་དེ། རེད། འོ་དེ་ཅན་པོ་དེ་ལག་གི་ཅིག་གི་ཡིན་ཙི་ཅོ་གི་དེ་ཤི་གཏོང་ནང་གི་དེ་ཅ་ལག་གཞན་པ་དང་མང་བོ་ཡོད་གི་བས། ཁ་ཚང་དེ་དོང་སོང་གི་ཞིབ་འཇུག་གི་ཐད་ནང་གི་དེ་གཏོང་ནང་གི་ཕལ་ཆེར་མི་ལོ་1000་དང་ནང་གི་800་ཨང་2000་ཡར་མ་ཟིག་གི་དེ་ནང་དེ་དུས་ནང་གི་རྒྱ་ནག་བར་དང་ནང་གི་ཡར་མ་འབྲེལ་བ་ཞིག་འདུག་གུ་ཆེན་ཅན་པོ་དེ་ལག་གི་ཆི་དོག་གི་བས། དེ་ཆོ་ཡིན་གཅིག་མིན་གཉིས་དེ་ཞིབ་འཇུག་བྱས་ན་གི་སྔོན་གི་རྙིང་པ་དེ་ཧ་ཅང་གལ་ཆེ་པོ་རེད། ད་གསར་པ་དེ་ཡིན་གཅིག་ཧ་ཅང་གལ་ཆེ་པོ་རེད། དེའི་ནང་ན་གི་ཐབས་ཤེས་གི་ཡག་པོ་དགོས། རེད། ཨ་ཆོ་བོད་གི་རིག་གནས་ནང་ན་གི་ཐབས་ཤེས་ཐབས་ཤེས་ཐབས་ཤེས་ཐབས་དེ་དང་པོ་ངུ་སོ་བཞག་དགོས་ལོ་དེ། ཁྱོད་ཐབས་ཡག་ག་ཟིག་མེད། ཁྱོད་ཤེས་རབ་ཡག་ག་ཟིག་ཡོད་ཟེར་ན་གི་དེ་དཀའ་མོ་ཟིག་ཡིན་གྱི་རེད། རེད། ཁྱོད་ཐབས་དེ་ཡག་པོ་ཟིག་རེད་ད་མ་རེད་དེ། དོན་དག་དེ་ཡག་པོ་ཟིག་འགྲུབ་གི་ད་འགྲུབ་མེད་གི། དེ་བརྟག་དཔྱད་ཚད་གཞི་དེ་དེ་རེད་ཡ། རེད། དེ་ཁྱོད་ཡིན་གཅིག་མིན་གཉིས་ཐབས་བཀོད་པ་དེ་ཞིབ་འཇུག་བྱས་ན་གི་ཐབས་བཀོད་པ་དེ་ཧ་ཅང་གལ་ཆེ་པོ་རེད། དེ་གི་ཐད་ན་གི་ཁྱོད་ཙི་གེ་ཙི་གི་བསམ་བློ་གཏོང་དགོས་ཀྱི་གཟབ་གཟབ་བྱེད་དགོས་ཀྱི། གསུམ་དེ་ཆི་རེད་ཟེར་ན་གི་དང་ཆི་ཟིག་གི་ཟེར་ན་གི་འདི་རྒྱ་ཆེ་གཏིང་ཟབ་ཟིག་བཟོ་ག་རྒྱ་ཆེ་པོ་ཡོང་རྒྱུ་ན་དེ་གཏིང་ཟབ་མོ་ཡོང་རྒྱུ་རེད། དེ་ཨ་ཆོ་བོད་གི་སྤྱིར་བཏང་གི་བཤད་སྲོལ་རེད་ཨ། ངས་ད་ཅི་ད་ཟེར་ད་ནང་གི་འདི་ད་ལ་ནུབ་ཕྱོགས་ཟེར་ན་གི་ཕར་ཡར་འགྲོ་རྒྱུ་ན་གི་སྟོད་མངའ་རིས་ཕྱོགས་ཟེར་ན་གི་ཨུ་རུ་སུ་གི་ས་མཐའ་སོགས་དེ་སོང་དེ་ཡར་མར་གི་འབྲེལ་བ་དེ། འདི་ཤི་ལོ་ཐོ་ཏེ་ཟེར་ཉིན་གི་ཕྱི་རྒྱལ་གི་མཁས་པ་ཟིག་ལོ་རྒྱུས་ཟེར་ཡི་དཔེ་ཆ་ཟིག་བྲིས་ཡོད་ཟེར་རེད། དེ་ལོ་རྒྱུས་ཟེར་གི་ལོ་དཔེ་ཆ་ཟིག་གཏོང་སོང་རྒྱ་ཡིག་གི་རྒྱ་ནག་གི་ཡི་གེ་གི་ཚུར་ར་བསྒྱུར་གི་ར། སྟོད་ཆ་ཟིག་དང་སྨད་ཆ་ཟིག་གཉིས་ཡོད་གི། དེ་དཔེ་ཆ་དེ་ལོ་གང་ཡོད་ཀྱི་རེད་ཟེར། མི་ལོ་2000་གི་ལོ་རྒྱུས་ཡོད་ཟེར། ལོ་རྒྱུས་ཟེར་གི་ལོ། རེད། ཁོ་རང་མིང་ལ་ལོ་རྒྱུས་ཟེར་རེད། དེ་དཔེ་ཆ་དེ་མྱིང་ལ། རྩོམ་པ་པོ་དེ་མྱིང་ང་ཤི་ལོ་ཐོ་ཏེ་ཟེར། དེའི་དཔེ་ཆ་དེའི་ནང་གི་མང་ཙམ་མང་པོ་ཞིག་དེ་ཕལ་ཆེ་བ་དེ་ཞང་ཞུང་གི་རིག་གནས་བོད་ཀྱི་རིག་གནས་དང་ནང་གི་འབྲེལ་བ་ཡོད་ཀྱི། འབྲེལ་བ་ཡོད་ནོ། གཏོང་སོ་ཐག་དེ་མི་རུང་ག་ད་ཐག་ཚེ་ར་ཡིན་ད་ལ་གི་དེ་ཅི་ཡིན་ན་སྔ་མོ་སྟག་གཟིག་ཟེར་གི་གཏོང་སོང་གི་བོད་སུ་ཟེར་ག་འདྲ་ལ་ད་ཅི་གཏོང་སོང་གི་ཅི་ལ་དྭགས་ཁའི་ཡ་མ་གི་ད་ལྟ་བལ་པོ་བལ་པོ་ས་ཆ་ནང་གི་ཅི་བོད་མི་རིགས་ཡོད་ལ་རེད། གཏོང་སོང་གི་ནི་གུང་ཁྲན་ཏང་ཡོང་དུས་འཕྲོ་ནང་གི་ད་བོར་བཟུང་སོང་རོང་རོང་ཅོ་ས་ཐག་དེ་ཁ་ཚེ་དེ་འདུག་ང་ནང་གི་ཁ་ཚོང་འདར་གི་དེ་འདུག་གི་མོ། སྟོད་པོ་བཞུགས་ཚེ་དེ་བལ་པོ་བཞུགས་ཚེ་དེ་ཨ་རེད། རེད། དེ་པ་ཞིག་སི་ཐན་ཁ་ཚོང་དེ་ཅི་ད་ཧར་ཚུར་འདྲེས་དེ་བོ་དེ་རེད། ཨ་ཅོ་དེ་གཏོང་སོང་རོང་ཅིག་དེ་ནང་ནང་གི་མར་ཅིག་འདུག་གོ་འདྲ་དེ་མི་ཞིག་ཁྲིག་སེ་ཞིག་ད་དེ་འདི་མི་ཚང་ཚེ་ཟེར་དེ་མ་རེད། དེ་ཧར་ཚུར་ཅིག་ཅིག་འདྲེས་དེ་བོ་དེ་རེད། རེད། ཨ་ཅོ་དེ་དེ་ཤོག་ཚེ་ཧར་ཅིག་འདི་ཤོག་ཚེ་ཁ་ཤོག་ཚེ་ནང་གི་རྒྱ་ནག་གི་རིག་གནས་ད་ཧ་ཅང་ལོ་རྒྱུས་རིང་གི་པས། མི་ལོ་5000་ཡོད་ཟེར་གི་ཡོད། ད་5000་མེད་པ་ཞིག་ནང་གི་གཏོང་སོང་གི་རུས་པ་གི་ཐོག་གི་ཡི་གེ་གི་ལོ་རྒྱུས་ལྟ་རྒྱུ་ན་མི་ལོ་3000་དང་ནང་གི་600་ཡས་མ་ཟིག་ཡོད་ད། ལོ་རྒྱུས་ཧ་ཅང་རིང་པོ་རེད། དེ་ནང་ནང་གི་དེ་གི་བ་གི་རིག་གནས་དང་ནང་གི་དེ་འབྲེལ་བ་དེ། འབྲེལ་འདྲིས། ཨོ་ཡ། འབྲེལ་བ། ལོ་ཤུགས་དེ་ཚེ་ར་དེ་ནང་ནང་གི་རྒྱ་གར་བལ་པོ་དེ་མིན་ནང་གི་རང་རང་གི་ནང་ཁུལ་གི་དེ་མི་རིགས་སྤུན་ཟླ། ད་ལ་འཇང་རིགས་ཅན་པོ་ཅིག་རེད། དེ་ན་བོད་རིགས་ཅིག་ག་འདྲ་ལ་ཡིག་རིགས་ཅིག་ག་འདྲ་ལ། དེ་ཅན་པོ་གི་རིག་གནས་དེ་རིག་གནས་དེ་ཆི་རེད་ཟེར་ན་ལ་ལ་དེ་མར་ལྟ་སོང་འགྲོ། དེ་གཞན་པ་དེ་འགྱུར་ལྡོག་ཆེན་པོ་བྱུང་སོང་ན། མཐར་འཁོད་ཟེར་དགོས་ན་ད་མཐར་འཁོད་ཟེར་ན་མི་ཡག་པོ་ཞིག་མ་རེད། ད་ནི་དེ་ཙི་གེ་མཐར་དེ་ཅན་པོ་དེ་ནི་ཉོ་པ་དེ་ལྷག་དུས་ཀྱི་གང་མང་མང་རེད། གང་མང་མང་རེད། དེ་ནས་ཁྱད་པར་དུ་དང་ཡིན་གཅིག་མིན་གཉིས་དཔེ་བརྗོད་བྱ་དགོས་ལ་ཚོ། ད་ཅི་གོ་ན་ཐོག་ངས་འདི་སྐོར་རྩོམ་མང་པོ་བྲིས། ཞིབ་འཇུག་མང་པོ་བྱས། སྐད་ཆ་མང་པོ་བཤད་ཡོད། ད་ལ་དེ་འདི་ད་ལ་གི་དེ་ཀན་སུའུ་སི་ཁྲོན་ཤོད་ཚེ་དེ་ཡ་ར་པ་འདི་སྣེ་བྲིས་དུས་ས་ནང་གི་གཏོང་སོང་སྟོབས་པོ་ཟེར་གྱི་ཡོད། སྟོབས་པོ། ཨ་ཅོ་བོད་སྐད་ནང་སྟོབས་པོ་ཟེར་ལ་རེད། དེ་ཡིན་རྒྱུ་བོ་དེ་ད་ལྕགས་གི་འདི་བ་ཟི་ཅན་སྟག་ཀ་ས་ཆ་སྟག་རེད། ད་བ་ཟི་དེ་ན་རོ་ཞིག་འདོགས་གི་འདུག་སྟག་པོ་ཟེར་གོ་འདུག་ལ། སྟག་པོ། ཡིན་རྒྱུ་མང་ཚོགས་ཀྱི་ཁ་སྐད་ནང་སྟོབས་པོ་ཟེར། ཡིན་རྒྱུ་དེ་འདི་དང་འབྲེལ་བ་ལ་ཟེར། ལ་ས་ནང་གི་སྟག་པོ་གོང་པོ་ཉུང་པོ་སོང་ཟེར། སྟག་གོང་ཉུང་སོང་ཟེར་འདུག་ག་རེད། སྟག་གོང་ད་ལྟ་གོང་སོང་ད་ཅུང་དོ་སོང་གི་གཟི་རྩ་སྡེ་དགེ་ཤོད་ཚེ་དེ་རེད། ཨ་རེད་རེད་ཡ། དེའི་ལུང་པ་དེ་ནང་ནང་གི་མར་དེ་དོང་སོང་དེ་རྒྱ་སྐད་གི་དེ་མེད་ཅི་ད་ཅིག་ཤི་ཟེར། པད་མ་གཙང་ཚོ་དེ་ཟེར་དོ་ཀ་རེད། གཞན་ནང་གི་ཞབས་བྲོ་ཡོང་མཁན་དེ་གི་མོ། དེའི་མི་རིགས་དེ་མར་བཏང་ས་དེ་ནང་ནང་དོ་ནང་གི་ཁྲིན་ཏུའུ་གི་ད་ལ་གི་དེ་དེ་ནང་གི་ས་ཧོ་ནང་གི་ཅ་ལག་མང་པོ་ཞིག་རྙེད་ཡོད་ལ་རེད། གཅིག་དེ་ཨ་ཙི་དེ་ས་ཞིང་དེ་ཚེ་རྒྱ་སྐད་གི་འཁོར་གི་མྱོང་དེ། དེ་ནང་དེ་ཅ་ལག་དེ་ཅ་ལག་5000་དོ་ཟིག་གི་ཆེ་བ། དེ་ནང་ནང་གི་ཐུན་མོང་མ་ཡིན་པ་ཚོ་མང་པོ་ཟིག་ཧ་ཅང་ཆེན་པོ། ཆེན་པོ་ཅིག་ལྟ་ན་ཡོད་ཨ། ཅི་མ་ར་ཧ་ཅང་མང་པོ་ཟིག་མཁར་གི་གདོང་ཟིག་འདི་མི་ཕལ་ཆེར་བཞི་ཁ་ར་ལ་ཟིག་དེ་འདྲ་ཞིག་ལྗིད་ལ་ཡ་ཆེ་ཡོད་ལ། དེ་ནང་ན་ས་ཁོངས་ད་འོ་ཅ་ལག་གཞན་པ་མང་པོ་ཡོད་ལ། ཁྲིན་ཏུའུ་འདི་ནང་གི་ཡོང་ད་ལྟ་གི་དེ་ཅིན་ཧྲ་ཟེར་ས་ཆ་དེ་གྲོང་སྡེ་ཟིག་རེད། གྲོང་སྡེ་དེ་དེ་ནང་ནང་གི་ཡོང་ཅིག་ཆེ་ཡོད་ལ། འདི་ཅ་ལག་ཁྲི་གཅིག་ད་ཟིག་ག་ཟིག་དེ་ནང་གི་གསེར་ཞྭ་གསེར་གི་གསེར་འབག་གསེར་འབག་སྟོད་མངའ་རིས་ས་ཆ་ནང་གི་ད་ལྟ་གསེར་ཞྭ་གསེར་འབག་གཉིས་ཆེ་ཡོད་ཀ་འདི་ཁྲིན་ཏུའུ་ནང་གི་ཡོང་དེ་གསེར་ཞྭ་གསེར་འབག་གཉིས་ཆེ་ཡོད་ལ་རེད། འདི་ཆོ་ཁ་ཚང་དེ་ཁྲིན་ཏུའུ་གི་ས་ཆ་གི་འདི་གི་ཅ་ལག་དེ་ཆོ་དེ་འདི་མི་ལོ་3000་ཡ་མ་གི་སྔོན་གི་3000་དང་5000་དེ་ཡ་མ་གི་དོན་དག་ཡིན་ཟེར། དེའི་ཅ་ལག་དེ་དགོས་པ་གང་གི་ཆེད་དུ་ཡིན། དོན་ཆི་ཟིག་མཚོན་གི་ཡོད་དེ་ཧ་གོ་གི་ཡོད་ལ་མ་རེད། དེང་སང་འཛམ་བུ་གླིང་གི་ཨ་ཅོ་སྟོད་མངའ་རིས་ས་ཆ་ནང་གི་ཅ་ལག་དེ་འདི་གསེར་ཞྭ་གསེར་འབག་དེ། དེ་ཧ་གོ་གི་ཡོད་ལ་རེད། ཁ་ཉིན་འདི་དང་པོ་དང་པོ་ཞིབ་འཇུག་བྱེད་མཁན་དེ་མཁའ་མེད་སོང་། ཞིབ་འཇུག་བྱེད་དེ་གང་རེད་ཟེར་ན་གི་ཨ་ཅོ་གི་དེ་རྟེན་ལྔ་ཟེར་གྱི་དེ་དང་དང་ནང་གི་འབྲེལ་བ་ཡོད་གི་ཟེར། མྱི་འདས་སོང་ནང་གི་འདས་མཆོད་གི་ནང་། འདས་མཆོད། འདས་མཆོད་གི་ནང་ན་རྟེན་ལྔ་ཟེར་གི་དེ་གསེར་ཞྭ་སེར་པོ་སྐུ་ཡི་རྟེན་ཟེར་འདི་དེ་ཟེར་གོ་དེ་དང་དེ་དཔེ་ཆ་དེ་གོང་དེ་ཡི་ནང་ན་མ་རེད། ལུང་དྲངས་ལུང་རིམ་པ་རིམ་པ་རིམ་པ་གང་དྲངས་སོང་ཨ། དང་པོ་དེ་པེ་ཅིན་ནང་གི་ཚོགས་འདུ་རྒྱལ་སྤྱི་གི་རིམ་པ་གི་ཚོགས་འདུ་ཚོ་ཞང་ཞུང་རིག་གནས་སྐོར་ཚོགས་འདུ་ཚོགས་དེ། དེ་འདྲ་འདི་ད་ལ་གི་དེ་ཆང་ལུང་ངུ་ཁ་གི་ད་ལ་གུར་ལྕམ་དགོན་པ་གི་འདི་དགེ་བཤེས་ཚུལ་ཁྲིམས་ཕུན་ཚོགས་གི་འདི་མི་ཆོས་གྲོས་འདུ། ཨ་ཅོ་འདི་བསྟན་འགྱུར་གི་ནང་ནང་གི་མི་ཆོས་གྲོས་འདུ་ཟེར་ནི་གི་འདི་ཤོག་གྲངས་1200་དང་ཅི་ག་ཅན་ཚོ་གི་ཡ། ངས་ཟླ་བ་བཞི་འདྲ་ཟིག་བལྟས་འདི་ལ་འདི་དཔེ་ཆ་མོ། དེའི་ནང་ནང་གི་ཆི་ཟེར་ཏེ་འདི་ཡང་ལ་མཁོ་ཆ་བདུན་ཟེར་བ་གི་སྟེ། འདི་སྣ་ཁ་བདུན། བདུན་གི་ནང་ན་འདི་གི་དེ་སེམས་པ་དེ་ནང་ནང་གི་སྣ་ཁ་གཅིག་དེ་ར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 ེ་འབྲི་ཡག་པོ་ཡོང་འདུག་གི། དེ་རང་དཔེ་བརྗོད་ཅིག་བྱ་ལ། ཅ་ལག་མང་ཆེ་བ་དེ་ད་ཅིག་གི་འབག་ཆེ་པོ་ཆེ་པོ་དེ་ཅོ་བོད་གི་རིག་གནས་ནང་ཞང་ཞུང་རིག་གནས་བལྟས་ན་དེ་ཉིན་ངས་མུའུ་ལོང་ལོང་ཟེར་གི་འདུག་དེ་ངས་དེ་ཟེར་དགོས་པའི་རྒྱུ་མཚན་དེ་ཆི་རེད་ཟེར་ན་དེ་རྒྱ་ཆེ་པོ་ཟིག་བལྟས་ནས་བལྟས་ན་དེ་གཏིང་ཟབ་མོ་ཟིག་ཡིན་འགྲོ་རྒྱུ་རེད། ཆུང་ཆུང་ཟིག་ཆུང་ཆུང་ཟིག་ག་རེ་བྱས་ན་གི་དེ་གོ་བ་ཡག་པོ་མི་ཡོང་རྒྱུ་རེད་པས། དེ་ལོ་རྒྱུས་ཧ་ཅང་རིང་པོ་ཟིག་དང་ཕར་འགྲོ་ཚུར་འགྲོ་ཡར་འགྲོ་མར་འགྲོ་དེ་གང་མང་མང་ཡོད་རྒྱུ་རེད་པས། ཁྱེད་རང་གིས་ཆུང་ཆུང་ཟིག་ཤེས་ནི་གི་དེ་ཞང་ཞུང་རིག་གནས་ཞིབ་འཇུག་སྐོར་དེ་ཡག་པོ་དེ་ཡོང་དཀའ་རྒྱུ་རེད་ཟེར། དེ་ངས་དེ་ལས་རྒྱ་ཆེ་ན་དེ་གཏིང་ཟབ་མོ་ཡོད་རྒྱུ་རེད་ཟེར། ཟབ་པ་དང་མྱོང་པ་དང་ཐབས་ཤེས་དེ་ཡིན་གཅིག་མིན་གཉིས་ཟུང་འབྲེལ་བྱེད་དགོས། ཡབ་མེས་ཡུམ་མེས་ཕ་མ་དེ་འདྲེ་མཐོང་མི་ཉན་གི་ཡིན་གཅིག་མིན་གཉིས་ལྷ་གི་མཐོང་དགོས་འདུག་གི། དེ་མཐོང་ན་གི་ཁྱོད་རང་ངས་བསྡད་རྒྱུ་རེད། ཨ་མྱེས་ཧུ་ཉི་ཤི་ཚར་སོང་ཟེར་བས་དེ། ཨ་ཕ་མ་ད་ག་ནས་ཤི་འགྲོ་རྒྱུ་རེད་པས་དེ་ནས། གལ་ཆེན་བོ་དེ་ཁྱེད་དེ་བྱས་ན་ཁྱོད་རང་ངས་བསྡད་རྒྱུ་རེད། རེད། དེ་ཁྱེད་དེ་མིན་ན་གི་དེ་ཧ་གོ་ཉིན་ཚོ་དེ་རྩམ་པ་ཟ་ཉིན་ཟིག་ཡིན་ན་གི་ཨ་ཧའོ་ཁྱོད་དེ་ཁྱེད་ཅུང་གི་ཡ་མི་ཡ་ཁ་ཟིག་ཟིག་མེད་གི་སང་དེ་ནི་གི་ད་ཁྱོད་ཆི་ཟིག་ཡིན་ནའི་ད་གཞན་པ་གི་གོ་གི་རེད་དེ། དེ་ཁྱོད་ཡག་པོ་ཞིག་ཡོང་རྒྱུ་མ་རེད་དེ་གི། དེ་ཅི་རེད་དེ་ཉིན་ན་གི་དང་ད་ག་ནང་གི་ཅི་ཞིག་ཅི་ཟིག་ཤི་རེད་ཟེར་ན་གི་ཨ་ཅོ་བོད་གི་ལུགས་སྲོལ་དེ། དེ་ཁ་མེད་གི་ཨ་ཅི་ནང་གི་ཅི་ནས་ཆི་རེད་ཟེར་ན་གི་ མཐོང་ཆོས་མྱོང་འགྱུར་དང་མི་མཐོང་ལག་ཟིན་སྐོར་དེ་དུས་ཆེན་པོ་དེ་ཟིག་མཐོང་ཆེན་མི་བྱེད་དེ། ངས་བལྟས་ན་དུས་ཆེན་པོ་དེ་ཧ་ཅང་གལ་ཆེན་པོ་རེད། བོད་སྐད་དེ་མོ་གི་གཏམ་དཔེ་ཟིག་ཡོད་ལ་རེད་ཡ། མི་ཡི་སྤྱོད་པ་ལེགས་ཀྱང་ནི་ལྷ་ཡི་སྤྱོད་པ་ཐ་མི་རུང་ཟེར། དང་པོ་ཁྱེད་མྱི་ཟིག་ད་ངོ་མ་འདི་འདྲ་ཞིག་རེད་ཟེར་རྒྱུ་ཞིག་གཏོང་ན། ད་ཁྱོད་ད་ཁོ་སོང་རྗེས་ཀྱི་ད་ཁོ་ཡོད་སོང་ན་གི་ད་ཁྱོད་ཟིག་གི་ཅིག་ད་འདི་པོ་ཟིག་ཡོང་རྒྱུ་རེད་ཡ། ད་དེ་ ཁྱོད་མྱི་ཟིག་གི་འདི་མི་ཟིག་ཡིན་སོང་དང་ཅིག་ཅིག་སོང་རྗེས་ཁོ་ཟེར་ན་ད་དེ་སོང་རྗེས་དེ་ལེན་པ་ཟིག་ཅིག་ད་ད་ད་རེད། རེད། དེ་ཁྱོད་དང་པོ་དེ་ནི་འཁོར་གི་དོན་དག་ཆུང་ཆུང་དེ་ཅན་པོ་དེ་ཞིག་གི་རིག་པ་ནང་ཡར་འདྲེན་དེ། ཆུང་ཆུང་ནང་ནང་གི་ཆེ་པོ་ཟིག་གོ་རྒྱུ་ཡོད་ལུགས་དེ་མ་ཤེས་ནི་དང་། ཨེ་ཀྱི་ལོ་ཆུང་ཟིག་གི་མ་མཐོང་ནི་ལྟ་རེད་ཡ། རེད། ཡིན་ན་ཨེ་ངེད་ཀྱི་མི་མཐོང་ལག་ཟིན་གོ་དེ་མཐོང་ཆོས་མྱོང་འགྱུར་གོ་དེ་དུས་ཆེན་པོ་དེ་ཞིག་གི་ཏན་ཏན་བཤད་དགོས་ཐོག་གི་ཡིན་གཅིག་མིན་གཅིག་མཁས་པ་གཅིག་གཅིག་མིན་མིན་ཐོག་ཐོག་དེ་དེ་གཅིག་གི་ཐང་རོ་དང་ཐང་ཐོག་ན་ཁྱོད་ལ་ཅིག་མཚན་སྙན་གྲགས་ཟིག་གི་ཕན་པ་ཡོད་ན་ཐོང་ར། དེ་ཐབས་གཅིག་པུ་དེ་མ་གཏོགས་ཡོད་མེད་ལེ་མ་རེད། དང་ཐབས་གཞན་པ་ཡོད་གི་ཟེར་གོ་ངས་ད། ཁྱོད་རང་གིས་མཁས་པ་གཅིག་གཅིག་མིན་མིན་ཐོག་ཐོག་གི་གསོང་པོ་གི་ཞི་ཅིག་ཤེས་ན་རབ་རེད། ཁྱེད་དགོས་ལེ་རེད། ཁྱེད་ཤེས་བ་ནང་གི་ཤེས་ན་ཆོག་གི། དེ་ཡིན་གཅིག་མིན་གཉིས་དེ་མ་གཏོགས་ཐབས་དེ་མེད་ལེ་མ་རེད། དང་ཐབས་འདྲ་མིན་སྣ་ཚོགས་གི་ཞིབ་འཇུག་བྱེད་རྒྱུ་འདྲ་མིན་སྣ་ཚོགས་གི་ངས་ཟེར་དགོས་ལོ་དེ། ཡིན་ན་ཨ་ཆོ་བོ་དེ་ཕྱི་ར་ཟེར་ན་འདིའི་སྐོར་ལ་འདི། ཞིབ་འཇུག་བྱེད་རྒྱུ་མང་གི་མེད། མང་གི། བོད་གི་ངོ་མ་འདི་རིག་གནས་དེ་ཡ་མཚན་པ་ཞིག་རེད། དེ་ནང་ནང་གི་དེ་དེ་ཞིག་ནང་གི་དེ་གདན་ས་ཚོ་གི་སྤྱི་དང་གི་དེ་ང་ནི་ཨ་ཅོ་བོད་གི་གཏམ་དཔེ་ཟིག་བ་ད་ཀ་ད་ཀ་ནང་གི་དེ་སྤྱི་དེ་ཕྱི་ར་ཟེར་ནང་གི་དེ་ངེད་ཀྱི་གཏམ་དཔེ་ཟིག་གི་དེ་ཨ་ནི་དེ་དེ་རང་གི་ཁ་བརྡ་དེ་འཇུ་ཚུ་ཨ། རེད། གཏམ་དཔེ་དེ་ཆི་ཟེར་གི་ཟེར་ནང་གི་ལྕགས་རི་ཞིག་ན། མྱི་མང་ཤོས་ཟེར་འགྲོ་དགོས་ཟེར། རིག་པ་སྦྱོང་ན། མྱི་ཉུང་ཤོས་ཟེར་འགྲོ་དགོས་ཟེར། རེད། ཡོན་ཏན་སྦྱོང་ན། རེད། དེ་དེ་ཟེར་ལོ་ཆི་ཟེར་ཆི་རེད་ཟེར་ན་མྱི་མང་ཤོས་ཟེར་འགྲོ་རྒྱུ་རེད། ཁྱོད་ཕ་ཁ་ཟེར་རྒྱུ་མ་རེད་པས། རྒྱ་རིགས་ཤིག་ན། རེད། ཡོན་ཏན་ཟིག་སྦྱོང་ལག་རྩལ་ཟིག་སྦྱོང་ནང་གི་ཁྱོད་ཉུང་ཉུང་ཟེར་འགྲོ་རྒྱུ་ནང་གི་ད་ཆི་གི་པས་ཨ་འདི་ད་དེ་དེ་མ་གཏོགས་ཤེས་ཉི་མེད་ཡ་དེ་ཟེར་ཉི་གི་དེ་ར། ཨ་ཆོ་དེ་དེ་མོ་ཟིག་མ་རེད། རེད་རེད་རེད། མང་ཁྲོད་ནང་གཏམ་དཔེ་དེ་ཡོད་རྒྱུ་ཡོད་དོ་གི་ར་ལག་ལེན་བྱེད་ཉི་དེ་ཉུང་ཉུང་རེད། ལག་ལེན་ཁྲོད་ ཁ་བོ་སྐྲ་དང་། དེ་ཁ་ཚོང་ཁྱེད་ཤེས་རྒྱུ་དེ་ངས་ཤེས་གི། ངས་ཤེས་རྒྱུ་དེ་ཁྱེད་ཤེས་གི། མི་ཤེས་རྒྱུ་དེ་ཁྱེད་མི་ཤེས་གི། ངས་མི་ཤེས་གི། མ་ཡིན་ཅེ་ན་འགྲོ་བ་མིའི་རིགས་ཀྱི་བསམ་བློ་གཏོང་ཚུལ་དེ་དེ་འདྲ་ཞིག་གོ། འདི་ད་ཁོ་དེ་ད་དོན་དག་གལ་ཆེ་པོ་ཟིག་རེད། འདི་དེང་སང་ཤེས་རྒྱུ་ཤེས་ཉི་མེད་གི་ཡ། འདི་ད་ཁོ་དེ་ད་ངས་སྦྱོང་དགོས་གི་ཡ། ཨ་ཅོ་དེ་ཡིན་དགོས་དོག་པས། ད་ངས་ལོ་མ་རང་གང་མང་མང་ཞིག་ད་བལྟས་པ་ཟེར་ནས་ཁ་ཚོང་དེ་ལས་དོ་ནང་གི་ང་གས་དེ་འདྲ་ད་རང་རང་ཆ་རྒྱུས་མེད་གི་པས། ཡིན་ན། དེ་དེ་དུས་ཆེན་པོ་དེ་དེ་དེ་ང་རང་རང་དེ་ནང་གི་དེ་དེ་མི་ཟེར་རེད། དེ་ག་ཟེར་གྱི་ཐུན་མོང་མ་ཡིན་པ་ཟེར་རང་རང་ངས་ཀྱི་ཁྱད་ཆོས་ཟིག་དགོས། ཁྱད་ཆོས་ཟེར་གྱི་དེ་སྤྱིར་བཏང་གི་ཁྱད་ཆོས་གཅིག་ཤེས། བྱེ་བྲག་གི་ཁྱད་ཆོས་གཉིས་ཤེས། དེ་ངས་ཤེས་ལ་མ་ར་ས་སྐྱ་པཎྜི་ཏ་གི་དེ་སོང་ནི་རེད། ཡིན་ན། རེད། ཡིན་ན། སྤྱིར་བཏང་གི་ཁ་ཚང་ཁྱད་ཆོས་དགོས་ཀྱི་རེད། བོད་མི་རིགས་ཀྱི་ཁྱད་ཆོས་དེ་དགོས་ཀྱི་རེད། བྱེ་བྲག་ཏུ་རང་རང་གི་ཁྱད་ཆོས་དེ་དགོས་ཀྱི་རེད། ཡིན་ན། དེ་ཕལ་ཆེར་དེ་འདྲ་ཞིག་རེད་པ། ཁྱོད་རང་གིས་ཡང་འདི་ག་ཞིག་གི་ཞང་ཞུང་ཤེས་རིག་ཟེར་ན་ད་ཞང་ཞུང་ཞིབ་འཇུག་ཟེར་ན་འདིའི་སྐོར་གི་འདས་ཟིན་པ་ད་ལྟ་བ་མ་འོངས་པ་ཕྱོགས་སོ་སོ་ནས་ཧ་ཅང་གི་ཁ་གསལ་བ་བཤད་ད་མོ། དེ་བཞིན་ད་ཁྱོད་རང་གིས་ཡང་འདི་དུས་ཚོད་ཀྱི་བྲེལ་ཟིང་བར་གི་ང་ཚོའི་ཀན་ལྷོ་བརྙན་འཕྲིན་ཁང་གི་བོད་ཡིག་གཏམ་གྱི་མགྲིན་པའི་ལེ་ཚན་གྱི་བཅར་འདྲི་འདི་དང་ལེན་ནོ་ངོ་མ་བཀའ་དྲིན་ཆེ། སྐད་པོ་བཀྲ་ཤིས་བདེ་ལེགས། ཨོ་ཁྱེད་ཚོ་ད་རེས་དང་ལག་གི་ལོང་གི་ཅ། འོ་ག་ཅན་ཟིག་ཡོད་ད་ངོ་མ་ས་ཆ་ཆེ་པོ་རེད་ཨ། རེད། ཁ་ཚོང་དེ་འགྲོ་གོ་ནས་དེ་ལས་སླ་བོ་ཞིག་མ་རེད། ད་ཁྱེད་ཚོ་དེ་ཉུང་ཏོག་དེ་འོ་དོག་གི། ཁྱེད་ཚོ་དེ་ལང་བར་དཀའ་ལས་མ་བྱུང་མོ་ལ། དོན་དག་འགྲུབ་གི་མོ་ལ། ཡིན་ན། ད་དེ་ངོ་མ་དེ་ཕྱི་སོ་སོང་ན་གི་ཅི་པོ་རེད། ཁ་ལས་དགེ་ཡིན་མོ་ལ། ཁ་ལས་དགེ་ཡིན་མོ་ལ། རེད། དེ་ལས་དོན་འགྲུབ་གི་མོ་ལ། རེད། ཡིན་ན་དེ་འདྲ་ཟེར་གོ་ག་ཡིན་རེད། རེད། ཨོ་ཚེ་རེད། ཡ་ཡ་གོ་ཆེ། མཛའ་ཞིང་བརྩེ་བའི་གཟིགས་མཁན་རྣམ་པ། དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདི་ག་འཇོག་ཐེངས་རྗེས་མའི་ལེ་ཚན་གྱི་ནང་ཡང་བསྐྱར་མཇལ། ད་བདེ་མོ་བྱོས།